མང་པོ་ཞིག་སོང་བསྡད་རེད། ད་དམིགས་བསལ་གྱི་རྒྱལ་ཡོངས་ཤེས་རིག་གི་སྦྱོང་བརྒྱུད་ཀྱི་ནང་ནས་མི་སྣ་དེ་ཚོ་ཕེབས་བསྡད་པ་རེད་བསམ་པ་ལ། ད་ང་རང་སྒེར་གྱི་ངོས་ནས་འབོད་སྐུལ་ཞིག་ཞུ་ན་བསམ་སོང་། ག་ཅི་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་གྱི་ཅིག་གཞུང་གི་མི་སྣ་དེ་ཚོ་དང་མི་སྣ་མཐོན་པོ་དེ་ཚོ་དང་མཉམ་དུ་སྐད་ཆ་བཤད་ཡ་དང་གྲོས་བསྡུར་བྱེད་ཡ་དེ་ཚོ་དཔེ་གོ་སྐབས་དེ་མང་ཚོགས་དང་མཉམ་དུ་བྱེད་ཡ་དེ་དཔེ་ཉུང་ཉུང་འདྲ་བོ་ཅིག་མ་ཤེས་མི་འདུག་ཡིན་དུས་ཙམ་པ་ལ་དེ་རིང་གི་བརྗོད་གཞི་དེ་གཞིར་བཟུང་བྱས་ནས་འབོད་སྐུལ་ཁ་ཤས་ཞུ་ན་བསམ་སོང་། དང་པོ་དེ་ད་ནང་ཤེས་རིག་གི་འགན་འཛིན་བཀྲ་ཤིས་དོན་གྲུབ་ལགས་ཀྱིས་ང་ཚོའི་སྐད་ཡིག་དང་པོ་དང་གཉིས་པ། ད་དེ་ཚོ་མེད་ནོ་དེ་ཚོ་ལ་ད་ལས་བྱེད་ཀྱི་ས་མིག་རེད། ས་མིག་དེ་ཚོ་ཁག་པོ་ཆགས་ཡག་གི་ཞེས་གསུངས་རེད། ཡིན་པ་ཡིན་ན་ཡང་ད་དེའི་སྒང་ལ་ས་མིག་སྤྲད་ཡ་དེ་ཚོ་ལ་ང་ཚོ་མི་མང་གི་ངོས་ནས་འབོད་སྐུལ་འདྲ་བོ་ཞུས་པ་ཡིན་ན་ཤེས་རིག་གི་སྒྲིག་འཛུགས་དེ་དེ་ཚོ་བསྒྱུར་བཅོས་གཏོང་ཆགས་ཡ་འདྲ་བོ་ཞིག་ཁོང་རང་གིས་གསུངས་རེད། ཨ་ནི་ང་རང་གི་སྒེར་གྱི་ངོས་ནས་ཡིན་ན་ང་སྐད་ཡིག་དང་པོ་ཟིག་མ་གཏོགས་མེད་རྒྱུ་བའི་མི་ཞིག་ཡིན་པའི་ཆ་ནས། མ་འོངས་པ་ན་དེ་སུ་ལས་ཀ་ཟིག་ཨ་ར་བ་ལ་ཡིན། དེ་བསམ་གྱི་ནས། དེ་སུ་ཡོད་ན་ཡག་པོ་འདུག་ང་རང་ལ་རེ་བ་ཆེན་པོ་ཡོད། ཨ་ནི་མི་ཚང་མ་ལ་དེ་སུ་ཡིན་ན་ད་མང་པོ་ཞིག་རྡ་རམ་ས་ལ་འདི་མེག་ལོར་གྷན་ཇི་ན་ཨ་འདྲ་ཅིག་སྐད་ཆ་བཤད་ད་ན་དཔེ་མི་སྲིད་པ་མང་པོ་ཞིག་ཡོད་རེད། ཨ་ནི་ང་ཧ་གོ་ཡོད། ཨོ་དེ་ཡིན་པའི་ཆ་ནས་དེ་ཅིག་ལབ་ཡག་གི་འགན་འདྲ་བོ་ཅིག་ང་རང་སྒེར་ངོས་ནས་ཡོད་པའི་ཆ་ནས། ཨ་ནི་དེ་སུ་ཡོང་ན་ཡག་པོ་འདུག་ཡོད་པ་ལ་རེ་བ་ཡོད་ཟེར་ནས་འབོད་སྐུལ་བྱས་ཏེ་དེ་ཤོད། གཉིས་པ་དེ། ཤེས་རིག་འགན་འཛིན་ལ་ད་ནི་ངས་དགེ་རྒན་ངོས་ནས་ཡང་བཀའ་འདྲི་ཞིག་ཞུ་ཡིན། ད་ནི་གི་སློབ་དེབ་བཟོ་ཡག་གི་ཚིག་རེད། མིང་ཚིག་དེ་ཚོ་གི་གཞི་དེ་ག་བ་བཞག་གི་ཡོད་རེད་ཅེས་ནས་བཀའ་འདྲི་ཞིག་ཞུ་ཡིན། བཀའ་འདྲི་ཞིག་ཞུ་དུས་ཙམ་པ་ལ་འདི་འདྲ་ཞིག་གསུངས་སོང་། མིང་ཚིག་དེ་ཚོ་དེ་ཤེས་རིག་གི་ད་སྔ་སུ་ཡོད་རྒྱུ་ནང་ན་ཡོད་པ་ཡིན་ན་དེ་གཞི་བཞག་བྱེད་ཀྱི་ཡོད་རེད་ཟེར། གལ་སྲིད་དེ་མེད་པ་ཡིན་ན་ང་ཚོ་དེ་འདྲ་གི་དེའི་ལས་རིམ་དེ་ཅིག་སློབ་གྲྭ་དེ་ཚོ་ནང་འགྲན་བསྡུར་འདྲ་བོ་ཞིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་དེ་ཚོ་གི་འགྲན་བསྡུར་གི་ཨང་དང་པོ་གཉིས་པ་དེ་སུས་ལོན་ད་དེ་སུ་བཞག་ཡག་གི་འཆར་གཞི་འདྲ་བོ་ཞིག་ཡིན་ས་རེད་བ། ཨ་ནི་འདྲ་བོ་ཞིག་གསུངས་སོང་། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ལྟ་བོད་ནང་ལ་ཞེ་པོ་དར་ཁྱབ་ཆེན་པོ་ཡོད་ནས་ད་སྔ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་དེ་ཚོ་བྱུང་མྱོང་མེད་རྒྱུ་གི་སྐད་ཡིག་གི་སྟོང་ཆ་ཡང་ན་བརྡ་ཆད་ཀྱི་སྟོང་ཆ་ཆེན་པོ་དེ་མིང་ཚིག་གི་སྐོར་རེད་པ། མིང་ཚིག་གི་ནང་གི་ཀྱང་ད་མིང་ཚིག་གསར་པ་དེ་ཚོ་གི་རིགས་དེ་རེད། དེ་ཡིན་དུས་ཙམ་པ་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་བོད་མདོ་དབུས་ཁམས་གསུམ་གྱི་ཕལ་ཆེར་མཁས་པ་60ལྷག་ཞིག་གིས་ལོ་བཞི་ལྔ་ཞིག་གི་རིང་གང་ལ་དཀའ་ལས་ཆེན་པོ་ཞིག་བརྒྱབ་ཅིང་འགྲོ་སོང་དཔེ་འབོར་ཆེན་པོ་ཞིག་བཏང་བྱས་ནས་ཉེ་ཆར་ད་ལྟའི་མིང་མཛོད་དེ་དེབ་རིམ་པ་གཉིས་འདྲ་བོ་བྱས་ནས་སྤྱི་ཚོགས་ནང་བཀྲམ་ཚར་རེད། བཀྲམ་ཚར་དུས་ཙམ་པ་ལ་བོད་ཀྱི་སྤྱི་ཚོགས་ལ་མཚོན་པ་ན་ཤུགས་ཆེན་པོ་འདྲ་བོ་ཞིག་དཔེ་དེ་དར་སྤེལ་ཆེན་པོ་ཞིག་སོང་རེད། བེད་སྤྱོད་ད་ཆེན་པོ་ཞིག་སོང་བསྡད་ཡོད་རེད། དེ་མ་ཡིན་པའི་གསར་འགྱུར་གྱི་ཁག་རེད། མཚོ་སྔོན་དང་ད་ལྟའི་བོད་གཞུང་གི་གསར་འགྱུར་དང་བོད་གཞུང་མ་རེད་ད་ལྷ་སའི་གསར་འགྱུར་དང་མཚོ་སྔོན་གྱི་གསར་འགྱུར་དང་ཁམས་པའི་འདི་གསར་འགྱུར་དེ་ཚོ་ནང་ལ་མིང་ཚིག་དེ་ད་ག་རང་དེའི་གཞིར་བཞག་བྱས་ནས་བེད་སྤྱོད་བཏང་རྒྱུ་འདྲ་བ་ནས་བཏང་ཆེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་ཚོ་ལས་ཁུངས་དེ་ད་ལྟ་ཡང་དེ་དང་འབྲེལ་ཡོད་ཀྱི་ལས་ཁུངས་ཤིག་རྒྱ་ནག་ཁྲིན་ཏུའུ་ལ་ཁོ་ཚོ་ཅིག་བཙུགས་བཞག་ཡོད་རེད། དེའི་ལས་ཁུངས་ཀྱི་གསལ་བསྒྲགས་ཤིག་བསྐྱངས་ས་དེའི་ནང་ལ་ག་རེ་ལབ་ཤག་ལབ་ན། བོད་ཕྱི་ནང་ན་ཡོད་ནི་གི་སྐད་ཡིག་གི་སྒང་ལ་དོ་ཁུར་གནང་མཁན་ན་དང་ཕྱག་ལས་སྐྱོན་མཁན་ནི་གི་མི་དེ་ཚོ་ང་ཚོ་ཐ་སྙད་གསར་བ་དེ་ཚོ་དཀའ་ངལ་ཡོད་ནི་དེ་ཚོ་བྲིས་བྱས་ནས་ང་ཚོའི་ལས་ཁུངས་ནང་ལ་བཏང་རོགས་གྱིས། དེ་བཏང་རོགས་བྱས་པ་ཡིན་ན། ད་མདོ་དབུས་ཁམས་གསུམ་གྱི་མཁས་པ་མཉམ་འཛོམས་ཀྱི་སྒང་ནས་ང་ཚོ་གྲོས་བསྡུར་བྱས་ནས་དེའི་སྒང་ལ་ཐ་སྙད་གང་ཞིག་ན་ཡོད་པ་འདི་ཞིབ་འཇུག་བྱས་ནས་ཐག་ཆོད་པ་ཡིན། དེ་ཐག་གཅོད་ཆོག་པ་ཡིན་ན་ང་ཚོ་རྗེས་མ་གི་སྐད་སྒྱུར་དང་ལོ་ཙཱ་དེ་ཚོ་གི་སྐོར་ལ་དེ་ཚོ་ཤུགས་རྐྱེན་ཡོང་བ་དང་རྩོམ་རིག་ཚང་མ་ལ་དེ་ཚོ་ཚང་མས་ཀློག་པ་ཡིན་ན་གོ་ཐུབ་ཡ་དང་དེ་ཚོ་གི་ཕན་ཐོགས་ཆེན་པོ་ཞིག་བྱུང་གི་འདུག་དེ་གསུངས་ཤག་དེ་ནས་ཙམ་པ་ལ་ཤེས་རིག་གིས་ཀྱང་དེའི་སྐོར་ལ་ཉམས་ཞིབ་ཏུ་བྱས་ནས་ཐ་སྙད་དེ་ཚོ་གི་རིགས་དེ་ག་འདྲ་འདྲ་བོ་ཞིག་ཡིན་ན་བསམ་བློ་ཞིག་གཏོང་རོགས་ཞེས་ལབ་ནས་ངས་སྒེར་ངོས་ནས་དུ་ཆུ་ཞུ་བ་ཡིན། ཨ་ནི་དུ་དེ་ད་དུས་སུ་བྱས་ནས་དེ་རིང་གི་ལེ་ཚན་ད་ཉི་མ་གཉིས་པ་གི་སྐད་ཡིག་གི་བགྲོ་གླེང་དེ་དུས་སུ་མཇུག་བསྡོམས་བྱ་ཡིན།